སྙིང་ཆུང་ར་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་སླར་ཡང་འཚམས་འདྲི་ཞུ། ཨ་ནི་དེ་རིང་གི་ལེགས་བཤད་འདི་སྤྱིར་བཏང་དཀའ་ལས་ཁག་པོ་དེ་འདྲ་མ་རེད། ཡིན་ན་ཡང་ངས་ཅིག་ཡང་ཁ་ཤས་ལ་གོ་བ་ཡག་ག་ལོན་ཡག་ཆེད་དུ་འགྲེལ་བརྗོད་ཆུང་ཆུང་ཞུ་ཡིན། Sometimes it's hard to explain what you feel inside. མཚམས་རེ་ཁྱོད་ཀྱི་སེམས་ནང་ནས་གང་ཚོར་བ་དེ་འགྲེལ་དཀའ། ད་sometimes ལབ་ན་མཚམས་རེ་ལ། ཨ་ནི་སྐབས་ལ་རེད། འོ་དེ་འདྲ་གོ་གི་རེད། It's ཟེར་ན་it is རེད་ལབ་ཆོག་དེ་རེད་ལབ། Hard ལབ་ན་དཀའ་ལས་ཁག་པོ། Explain ལབ་ན་འགྲེལ་བཤད། འགྲེལ་བརྗོད། འགྲེལ་བ། ད་ལྟ་དེ་འགྲེལ་བ་གོ་ག་རེ་བྱ་ཚིག་ལ་གོ་གི་ར། Explanation ལབ་ན་ད་འགྲེལ་བ་ལབ་ནི་མིང་ཚིག་གོ་གི་རེད། ཡིན་ན་ཡང་ད་ལྟ་འདི་ནི་explain ལབ་ན་བྱ་ཚིག་ལ་གོ་གི་རེད། ཨ་ནི་what ལབ་ན་གང་། You ལབ་ན་ཁྱེད་རང་། Feel ལབ་ན་ཚོར་བ། Inside ལབ་ན་ནང་ལ། ག་རེ་ནང་ལ། སེམས་ནང་ལ། ཨ་ནི་སྤྱིར་བཏང་inside the house, inside the bag སྤྱིར་བཏང་ནང་ལོགས་ལ་ལབ་ཆོག་དེ་གོ་རེད། ཡིན་ན་ཡང་ད་ལྟ་འདི་feel ལབ་ཙམ་པ་ཅིག་ཚོར་བ་ལབ་གོ་ར། དེ་ཡིན་ཙམ་པ་ང་ཚོས་ག་ར་ག་བ་ཚོར་གི་ལབ་ན་སེམས་ཀྱི་ནང་ལ་ཚོར་གོ་ར། འོ་དེ་བྱས་ནས་ཁོ་inside ལབ་ན་སོ་སོ་གི་སེམས། འོ་སེམས་ནང་དང་སེམས་ནས་དང་དེ་འདྲ་གོ་གི་ར། འོ་དེ་འདྲ་སོང་ཙང་ད་འདི་ལ་sometimes ལབ་ན་ཁོ་དུས་ཚོད་འདྲ་སྟོན་གི་འདུག Hard ལབ་ན་ཁོ་རྒྱན་ཚིག་དང་ང་ཚོ་དཀའ་ལས་ཁག་ཁ་ལོ་དཀའ་ལས་ཁག་པོ་ཡོད་པ་དང་དཀའ་ལས་སླ་བོ་ཡོད་པ་དེ་འདྲ་གི་ད་རྒྱན་ཚིག་དེ་ར། Explain ལབ་ན་བྱ་ཚིག་བྱས། ཨ་ནི་what ལབ་དེ་གང་ལབ་ནི་ད་ང་ཚོས་དེ་དང་གང་ལབ་ནི་མིང་ཚིག་ལ་འཇུག་ཡ་ཆོག You ལབ་ན་ནི་དེ་ཁྱེད་རང་གི། ཨ་ནི་feel ལབ་ན་བྱ་ཚིག Inside ལབ་ན་ཁོ་མིང་ཚིག་འོ་དེ་ཚོ་བྱས་ནས། འོ་འདི་ཚང་མ་ག་རེ་བྱས་ཡོད་ན་སྤྱིར་བཏང་ང་ཚོས་མི་གཅིག་གི་མཚམས་མཚམས་སེམས་ནང་ལ་ད་སྐད་ཆ་ཡིན་ན་རེད། ཚོར་བ་ག་རེ་ཡོད་ན་ཡང་ཅིག་ཕྱི་ལོགས་ལ་མ་གཏོང་མ་ཐུབ་ནས་ཅི་ལྟར་འོ་དེ་སྤྱིར་བཏང་ནང་དོན་ནི་དེ་ཡིན་ན་ཡང་ད་འདི་ནང་ལ་ཡང་མང་པོ་ཞིག་ཁ་ལོ་ཚིག་ངོ་གདོང་ནས་ཅིག་ཡང་ཁ་ཤས་ཁ་ཤས་སྦྱང་ཡ་མང་པོ་འདུག་འོ་དེ་ཙམ་ཡིན་རྣམ་པ་ཚོ།